བོད་ཀྱི་ཟློས་གར་ཚོགས་པའི་དབུ་སྡེ་ཤག་ཕུན་ཚོགས་གླིང་དུ་གནས་སྡོད་གླིང་བྲོ་བདེ་ཆེན་རོལ་མོའི་རྒྱུན་འཛིན་པ་རྣམས་ལ་གླིང་བྲོ་བདེ་ཆེན་རོལ་མོའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་དབྱངས་ཀྱི་འགྱུར་ཁུག་གླིང་བྲོའི་སྒྱུ་རྩལ་དང་གར་སྟབས། རི་མོ་དང་བྲོ་ཆས། འདོན་སྟངས་སོགས་ཀྱི་སློབ་ཁྲིད་ཡོངས་སུ་ཞུས་ཏེ། འདི་ལོ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་29པ་དབུ་སྡེ་ཤག་ཕུན་ཚོགས་གླིང་དུ་འཚོགས་བཞིན་པ་དང་སྟབས་བསྟུན། བོད་ཀྱི་ཟློས་གར་ཚོགས་པའི་ནང་ལོ་ངོ་40ལྷག་ཉམས་ཆག་ཏུ་ཕྱིན་པའི་གླིང་གེ་སར་གྱི་གླིང་བྲོ་བདེ་ཆེན་རོལ་མོ་ཞེས་པའི་འཁྲབ་རྒྱུན་སླར་གསོ་གནང་སྟེ་མི་མང་ལ་གཟིགས་འབུལ་གནང་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་1984ལོ་ལ་ཡང་ང་རང་ཚོའི་ཟླ་མཇུག་ལ་ཡང་ཟློས་གར་ཚོགས་པའི་གི་ང་ཚོའི་འཁྲབ་སྟོན་པ་ཨ་ནི་རྒན་བཀྲས་ཆུང་ལགས། ད་ལྟ་བཀྲས་ཆུང་ལགས་བཞུགས་རེད། ཁོང་ནང་མ་དང་སྟོད་གཞས་ཀྱི་རེད། བོད་ཀྱི་སྲོལ་རྒྱུན་གྱི་ཞབས་གཞས་ཀྱི་རྒྱུན་འཛིན་པ་གཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་ཨ་ནི་འདི་ནས་མར་ཨོ་རི་ས་ལ་བཏང་ན་ཁོང་མི་ནས་སློབ་གཅིག་ད་ལྟ་བྲོ་དཔོན་ནོར་བཟང་དང་གཟན་མོ་གཡང་འཛོམས་ནང་སྐུ་མདུན་ནས་གཅིག་ཚང་ལོ་གཅིག་སྦྱངས་གནང་ནས་གླིང་བྲོ་གང་ལོ་གཅིག་སྦྱངས་ནས། ཚུར་ཕེབས་ཚར་བའི་རྗེས་ལ་ཡང་ང་ཚོ་1985འི་ཟླ་བ་7པའི་ཚེས་6ལ་ཡང་ང་ཚོ་བོད་ཀྱི་ཟློས་གར་ཚོགས་པའི་གངས་ཅན་སྐྱིད་གཤོངས་ཀྱི་ཐང་ལ་ཡང་རྦད་དེ་གླིང་བྲོ་རྒྱས་པ་ཞེ་པོ་ཅིག་གིས་ང་ཚོས་གཟིགས་འབུལ་ཞུ་ཡ་དེ་འདྲའི་ཐོག་མ་ཅིག་འདུག་བྱས་ནས་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། གླིང་བྲོ་རྒྱུན་འཛིན་གནང་ཡ་དེ། ད་ཡིན་ན་ཡང་བར་སྐབས་ཤིག་ནས་ང་རང་ཚོ་ཟློས་གར་ནང་ལོགས་ལ་ཡང་གཅིག་ད་1985ནས་ད་ལྟ་བར་དུ་ད་ལོ་40ལྷག་ཙམ་འགྲོ་གི་འདུག་དེའི་ནང་ལོགས་ལ་ཡང་བྲོ་པ་རྒན་པ་མང་པོ་ཅིག་ཐོན་གནང་ཡོད་རེད། ཨ་ནི་གླིང་བྲོ་གི་ཅིག་འཆམ་ལུགས་འཆམ་སྟངས་འཆད་ཉན་མང་པོ་ཅིག་དེ་ནས་ཚོགས་པ་ནས་ཐོན་པ་དང་། དེ་འདྲས་བྱས་ནས་ཨ་ནི་ད་གཙོ་བོ་ཅིག་ཨ་ནི་གླིང་བྲོ་གི་ཡང་ཅིག་འཆད་ཉན་ཡོད་ན་མེད་ན་ཅིག་ད་ལྟ་ཨ་ནི་རྒན་བཀྲས་ཆུང་ལགས་ཆགས་ཁུར་ཁོང་འདུག་བྱས་ཕེབས་པ་བྱས་ནས་ཨ་ནི་ང་ཚོའི་གླིང་བྲོ་གི་རྒྱུན་འཛིན་འདི་ཡག་པོ་ཅིག་མ་བྱུང་ནས་ཉམས་ཉེས་དེ་ཕྱིན་པ་རེད། ང་ཚོའི་གི་ཆས་དེ་ནི་ད་ལྟ་དབུ་བླ་ཚུལ་ཁྲིམས་ལགས་ཀྱིས་ཁོང་གིས་བཙེམས་གནང་བ་རེད། ཁོང་སྐུ་ལས་ཞེ་དྲག་བསྐྱོན་ནས་འདི་ག་ཚང་མ་བཙེམས་ནས་ད་ལོ་སྐྱབས་མགོན་རིན་པོ་ཆེ་སྐུའི་གོ་སྟོན་དང་བསྟུན་ནས་ང་ཚོས་སྐྱབས་མགོན་རིན་པོ་ཆེ་ལ་ཡ་གཟིགས་འབུལ་ཞུ་ཡ་ལ་ཡ་ཨ་ནི་འདུག་བྱས་ནས་དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡ་བཀའ་འདྲི་ཞུས། འདི་འདྲ་ཡིན་ནའི་ཞུས་པ་ཡིན་ནའི་ད་ཡིན་ན་ཡང་མི་གའི་མཛད་འཆར་རིམ་པ་ཅིག་སྔ་མོ་ནས་བསྒྲིགས་བཞག་ཡོད་རེད། དེ་འདྲའི་རྐྱེན་པས་ཀྱི་ང་ཚོ་གཟིགས་འབུལ་ཞུ་ཡ་དེ་འདྲ་བྱུང་ཡོད་མ་རེད་བ། ད་ལོ་ང་ཚོ་མར་ཞོ་སྟོན་རྒྱས་པ་ཐེངས་29དེ་ཨོ་རི་ས་ལ་མར་འདུག་བྱས་ནས་བཅར་ཡ་གི་དུས་ཚོད་དང་བསྟུན་ནས་ནི་མི་ག་ལ་ཡ་ད་ང་རང་ཚོ་ལ་ཡ་ད་ཅིག་གླིང་བྲོ་བསྐྱར་གསོ་ཐུབ་ཡ་ལ་ཡ་སློབ་ཁྲིད་གནང་མཁན་དེ་ནི། ད་རི་ཁུལ་ཐུབ་བསྟན་སྨིན་གྲོལ་གླིང་དང་དེ་ནང་བཞིན་གྱི་རི་བོ་བླ་བྲང་གི་བཀའ་དྲིན་ལ་བརྟེན་ནས་བྱུང་དུས་ཙམ་པ་དེ་རིང་མི་གའི་བཅར་བའི་དུས་ཚོད་དང་བསྟུན་ནས་ནི། སྐྱབས་རྗེ་ནམ་མཁའ་དྲི་མེད་རིན་པོ་ཆེ་མཆོག་དང་འཇིགས་མེད་རིན་པོ་ཆེ་མཆོག་རེད། དེ་ནང་བཞིན་གྱི་སྐུ་འཁོར་ལྷན་རྒྱས་རེད། དེ་ནང་བཞིན་གྱི་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་གི་མཁན་སྤྲུལ་ལྷན་རྒྱས་རེད། ནི་སྐྱབས་གནས་དགེ་འདུན་གྱི་སྡེ་རེད། དེ་ནང་བཞིན་ཨོ་རི་ས་གཞིས་མི་ཡོངས་རེད། དེ་ནང་བཞིན་གྱི་ཨོ་རི་ས་རྒྱ་ཤོག་གཞིས་པའི་གི་ནི་གླིང་བྲོ་སྡེ་ཚན་ཡོངས་ལ་ཡང་ང་ཚོས་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་བྱས་ནས་འཁྲབ་སྟོན་ཞུ་ཡ་གི་གོ་སྐབས་ཞེ་པོ་ཞིག་བྱུང་རེད། ཁོང་རྣམ་པ་ཚོས་ཡིན་ནའི་དགའ་ཚོར་ཆེན་པོའི་ངང་ནས་ང་ཚོ་ལ་ཡ་འདི་འདྲའི་གི་ནི་གླིང་བྲོ་བསྐྱར་གསོ་ཐུབ་པ་དེ་ལ་ཡ་དགའ་ཚོར་ཆེན་པོ་ཞིག་གནང་སོང་། ང་རང་ཚོ་ཟློས་གར་ཚོགས་པའི་ངོས་ནས་ཡིན་པ་ཡིན་ན་ཡང་མི་ག་ལ་ཡ་འདི་འདྲའི་གི་འཁྲབ་སྟོན་ཞུ་ཡ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་ནས་ནི། ད་ནས་བཟུང་ད་ང་རང་ཚོས་ཡང་གླིང་བྲོ་གི་བསྐྱར་གསོའི་གི་རྣམ་པ་ཅིག་གི་ཐོག་ནས་ད་ང་ཚོས་མུ་མཐུད་ཡང་གླིང་བྲོ་རིམ་པས་ཀྱི་བྲོ་ཚན་15དེ་རིམ་པས་ཀྱི་ནི་འཁྲབ་སྟོན་རྒྱས་པ་ཅིག་ཞུས་གནང་ཡ་གི་གྲ་སྒྲིག་དེ་འདྲ་ཅིག་ག་ལེ་ག་ལེ་ཡོང་འགྲོ་གི་རེད་ཞེས་དེ་འདྲ་གི་ཅིག་ཞུ་ཡ་མདོར་བསྡུས་ཅིག་ཡིན་ནོ། གོང་གི་གནད་དོན་དང་འབྲེལ་འདི་གའི་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པས་བོད་ཀྱི་ཟློས་གར་ཚོགས་པའི་ཉམས་ཞིབ་པ་དང་རིག་གནས་དགེ་རྒན་གཅིག་ལྕོགས་བསོད་ནམས་ཚེ་བརྟན་ལགས་སུ། བཀའ་འདྲི་ཞུ་སྐབས་ཁོང་གིས་བོད་ཀྱི་ཟློས་གར་ཚོགས་པའི་དགེ་ལས་སློབ་ཕྲུག་ཚོས་གུང་སེང་དང་སྟབས་བསྟུན་ནས་དབུ་སྡེ་ཤག་ཕུན་ཚོགས་གླིང་དུ་བཞུགས་ཡོད་པའི་རི་བོ་བླ་བྲང་དང་སྐྱབས་རྗེ་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ་མཆོག་གི་ལམ་སྟོན་སོགས་ཀྱི་འོག་ཉམས་གསོ་དང་སྦྱོང་བརྡར་སོགས་གནང་ཐུབ་པ་བྱུང་ཡོད་པ་མུ་མཐུད་ནས་གསུངས་དོན། ཨོ་རི་ས་ནང་ལོགས་ལ་ཡ་ད་གཅིག་གླིང་བྲོ་གི་རྒྱུན་འཛིན་བྱེད་མཁན་སྡེ་ཚན་གཉིས་ཤིག་ཆགས་འགྲོ་གི་ཡོད་རེད་བ། གཅིག་དེ་གཞིས་གྲོང་གསུམ་པ་ལ་ཡོད་པའི་གི་ཨ་ནི་ད་ལྟ་སྲས་མོ་ཚེ་དབྱངས་ལགས། བྲོ་དཔོན་ནོར་བཟང་གི་ཚ་མོ་སྲས་མོ་ཚེ་དབྱངས་ལགས་ཁོང་རྣམ་པ་ཚོས་ཀྱི་ཡང་རྒྱུན་འཛིན་གནང་པའི་རྒྱ་ཤོག་གསུམ་པའི་ནང་ལོགས་ལ་ཡང་གླིང་བྲོ་གི་སྡེ་ཚན་གཅིག་ཡོད་རེད། ད་ལྟ་ང་ཚོས་སྦྱང་ཡ་དེ་གཞིས་གྲོང་བཞི་པའི་ནང་ཡོད་པའི་གི་ད་སྔ་མོ་བྲོ་དཔོན་ནོར་བཟང་སྐུ་མདུན་ནས་སྦྱང་གནང་མཁན་གྱི་ནི་བྲོ་དཔོན་ད་ལྟ་ད་མཆོག་སྤྲུལ་ཀརྨ་ཤེས་རབ་སྐུ་མདུན་ནས་ང་ཚོས་སྦྱངས་པ་རེད་བ། དེ་འདྲ་ཡིན་ཙམ་པ་ད་དེ་འདྲའི་ཅིག་ང་ཚོས་ཀྱི་དམིགས་བསལ་གྱི་དེ་རིང་མི་སྒེར་ལ་ཡ་བཅར་འདི་འདྲའི་ཅིག་སྦྱང་ཐུབ་ཡས་དེ་ང་རང་ཚོ་ངོས་ནས་ཡིན་ན་སྐལ་བ་བཟང་པོ་ཞེ་པོ་ཅིག་དམིགས་བསལ་གྱི་ག་ལ་འོ་ནས་ང་ཚོས་ཀྱི་དེ་གླིང་བྲོ་དེ་ད་ལྟའི་གི་གླིང་བྲོ་དེ་ཡིན་པ་ཡིན་ན་ད་གཞིས་གྲོང་བཞི་པ་ནས་ང་ཚོས་ད་ལྟ་རི་བོ་བླ་བྲང་གི་སྐུ་མདུན་ནས་ང་ཚོས་འདུག་བྱས་ནས་སྦྱང་ཡ་བྱུང་ཡོད་རེད། དེ་ནང་བཞིན་ད་ང་ཚོ་ལ་ཡ་དམིགས་བསལ་གྱི་གླིང་བྲོ་དེ་བསླབ་གནང་མཁན་དེ་ཀརྨ་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ང་ཚོ་ལ་ཡ་གླིང་བྲོ་དེ་བརྒྱུད་རིམ་ཡོངས་སུ་རྫོགས་པ་ཅིག་འདུག་སེ་བསླབ་གནང་ཡོད་རེད། ད་འདི་གླིང་འདི་གི་ཁོང་རྣམ་པ་ཚོས་ཀྱི་ད་ཅིག་གི་རིམ་པས་ཀྱི་སྐུ་ལས་བསྐྱོན་པ་ལ་བརྟེན་ནས་ཨ་ནི་ ད་གཅིག་གཞིས་གྲོང་གསུམ་པའི་ནང་ཡོད་པའི་གི་ད་ལྟ་དཔེ་བཞག་ན་གྲོ་དཔོན་ནོར་བཟང་གི་སྲས་མོ་ཚེ་དབྱངས་ལགས་དང་། དེ་ནང་བཞིན་གྱི་ཨ་ནི་གཞིས་གྲོང་བཞི་པའི་གི་རི་མོ་བླ་བྲང་ནང་ལ་བཞུགས་པའི་ད་ཀརྨ་མཆོག་སྤྲུལ་རིན་པོ་ཆེ་ཁོང་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བོད་ནང་ལོགས་ལ་ཡིན་པ་ཡིན་ན་གླིང་བྲོ་འཆམ་ཡག་དེ་ག་འདྲས་རེད་ལབ་པ་ཡིན་ན། བོད་ནང་གླིང་བྲོ་དེ་རྒྱུན་འཛིན་དེ་ད་ཅིག་བོད་ས་ཤོར་ཚར་བའི་རྗེས་ནས་བོད་ནང་ཉམས་ཉེས་ཆེན་པོ་བྱུང་རེད་བ། ཨ་ནི་རྒྱ་གར་ནང་ལོགས་ལ་ང་ཚོས་བསྐྱར་གསོ་མང་པོ་བྱས་ན་ནི་རྒྱ་གར་ནས་ང་ཚོ་ཕར་བོད་ནང་ལོགས་ལ་གླིང་བྲོ་ཕར་འཕེལ་རྒྱས་འགྲོ་ཡ་དང་རྒྱུན་འཛིན་བྱེད་ཡ་ལ་ཕན་ཞེ་པོ་ཅིག་ཐོགས་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་དུས་ཚོད་ལ་ཡིན་ན་ད་ཅིག་གླིང་བྲོ་དེ་རྒྱ་གར་ཙམ་མ་ཡིན་པ་ཨ་ནི་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནང་ལོགས་ལ་ཞེ་པོ་འཁྲབ་སྟོན་གནང་གི་ཡོད་རེད། དམིགས་བསལ་གྱི་རྣམ་པ་ཚོ་གཟིགས་གནང་ན་ནི་ཕྱི་རྒྱལ་ད་ལྟ་ང་ཚོ་སུད་སི་ཡིན་ནའི་རེད། ཨ་ནི་ཨ་རི་ཡིན་ནའི་རེད། ཁེ་ན་ཌ་དེ་ཚོ་ལ་ཡ་གླིང་བྲོ་དེ་ཞེ་པོ་ཅིག་འཆམ་གནང་གི་ཡོད་རེད། ད་དེ་གླིང་བྲོ་དེ་གི་རྒྱུན་འཛིན་དང་དེ་ཚོ་འཕེལ་རྒྱས་འགྲོ་ཡ་ལ་ཡ་ཨ་ནི་ད་ལྟ་གྲོ་དཔོན་ནོར་བཟང་གི་སྲས་མོ་ཚེ་དབྱངས་ལགས་དང་། དེ་ནང་བཞིན་གྱི་ཡང་ད་ལྟ་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་གི་ཨ་ནི་ད་ཅིག་ཐུགས་རྗེ་བཀའ་དྲིན་རེད། གཙོ་བོ་དེ་རི་པ་བླ་བྲང་གི་ངོས་ནས་ཨ་ནི་ཅིག་ཕྱོགས་ཡོངས་ལ་ཡ་དེ་འདྲའི་དར་སྤེལ་གནང་ཡ་དང་རྒྱུན་འཛིན་གནང་ཡ་གི་ཐོག་ལ་ཡ་ནུས་པ་ཆེན་པོ་ཞེ་དྲག་ཅིག་བཏོན་གནང་ཡོད། དེ་འདྲ་སོང་ཙང་གླིང་བྲོ་དེ་ཡང་ཟློས་གར་ཚོགས་པ་གཅིག་པོ་ཙམ་མ་ཡིན་པ་ཡང་གླིང་བྲོ་རྒྱུན་འཛིན་གནང་མཁན་སྡེ་ཚན་མང་པོ་ཅིག་ཡོད་རེད། ཡང་ཁོང་གིས་འགྲེལ་བརྗོད་གནང་ཡ་ལ་གླིང་བྲོ་བདེ་ཆེན་རོལ་མོ་ནི་ཀུན་མཁྱེན་མི་ཕམ་རིན་པོ་ཆེའི་དགོངས་གཏེར་ལས་བྱུང་བའི་གསང་སྔགས་ཀྱི་ཆོ་ག་དང་འབྲེལ་བའི་གར་རིགས་ཤིག་ཡིན་ཞིང་། དེ་ཡང་དུས་ད་ལྟ་བར་དུ་ཨོ་ཌི་ཤ་ཕུན་ཚོགས་གླིང་དུ་མི་ཉམས་རྒྱུན་འཛིན་བྱེད་དང་བྱེད་མུས་ཡིན་པ་དང་། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་འདི་གལ་འགངས་ཆེན་པོ་ཡིན་པ་དེ་ལྟར་ཞིག་གསུངས་གནང་བྱུང་། གླིང་བྲོ་དེ་དམིགས་བསལ་གྱི་ད་ངས་གོང་ལ་ཞུས་པ་ནང་བཞིན་རེད། ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་དག་སྣང་ནས་བྱུང་བའི་གི་ཨ་ནི་གླིང་བྲོ་དེ། གལ་སྲིད་ཨ་ནི་གླིང་བྲོ་དེ་འཆམ་པ་ཡིན་ན་ཨ་ནི་ཡུལ་ལ་ཡ་ཨ་ནི་ནད་མུ་གེ་མེད་པ། ཨ་ནི་བགེགས་བར་ཆད་མེད་པ། ཨ་ནི་བཀྲ་ཤིས་རྟེན་འབྲེལ་གྱི་ཨ་ནི་དུས་ཚོད་དེ་འདྲའི་ཅིག་ཡོང་གི་རེད་ཟེར་དུས་ཙམ་པ། ད་ལྟའི་ཆ་ལ་ཡིན་ན་ཨ་ནི་ང་ཚོ་རྣམ་པ་ཚོས་མཁྱེན་གསལ་རེད། ད་སྤྱི་ལོ་2022-23འདུག་པ་ནང་ལོགས་ལ་འཛམ་གླིང་ལ་ཡ་ནད་མུ་གེ་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། དེ་ནང་བཞིན་གྱི་ད་ལྟའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་འཛམ་གླིང་ཡོངས་ལ་ཡ་དམག་འཁྲུག་གི་དཀའ་ངལ་ཆེན་པོ་བྱས་པའི་གི་དུས་ཚོད་དེ་འདྲའི་ཅིག་ལ་བསྟུན་ནས། ད་དེ་གལ་སྲིད་གླིང་བྲོ་དེ་འཆམ་པ་ཡིན་ན་ཨ་ནི་ནད་མུ་གེ་དང་དེ་ནང་བཞིན་གྱི་འཁྲུག་རྩོད་ཀྱི་རིགས། ཨ་ནི་དེ་ནང་བཞིན་གྱི་ཅིག་རྒྱལ་ཁབ་བར་གྱི་ཨ་ནི་དཀའ་ངལ་དང་ཨ་ནི་ཅིག་འཁྲུག་རྩོད་ཀྱི་རིགས་དེ་གའི་ཚང་མ་ལོ་ཞི་བར་ཞི་བའི་གི་ཨ་ནི་རྟེན་འབྲེལ་དེ་འདྲའི་ཡག་པོ་ཅིག་ཡོད་གསུང་གི་ཡོད་དུས་ཙམ་པ། ཨ་ནི་ང་ཚོས་དེ་རིང་འདི་འདྲ་ཅིག་འཆམ་ཐུབ་ན་ཡག་པོ་ཅིག་དང་། དམིགས་བསལ་སྐྱབས་མགོན་རིན་པོ་ཆེའི་སྐུ་ཡི་དགུང་གྲངས་90ཕེབས་པའི་གི་གོ་སྟོན་རྟེན་འབྲེལ་དེ་ལ་ཡ་ད་བྱམས་བརྩེ་གི་ལོ་ལ་ཡ་འཛམ་བུ་གླིང་འདི་ལ་ཡ་ཨ་ནི་བྱམས་པ་དང་བརྩེ་བའི་གི་ལེགས་སྐྱེས་དེ་འདྲ་ཅིག་ཕུལ་ཐུབ་པ་ཡིན་ན། ད་ཅིག་འཛམ་གླིང་ནང་ལོགས་ལ་ཡ་ནད་མུ་གེ་དང་དམག་འཁྲུག་དེ་གས་ཞི་བར་གྱུར་པ་ཡིན་ན། ད་དེ་བྱམས་བརྩེ་གི་ཨ་ནི་ཅིག་ལེགས་སྐྱེས་ཡག་ཤོས་ཅིག་ཡིན་དུས་ཙམ་པ། དེ་རིང་ང་ཚོས་གླིང་བྲོ་དེ་འདྲ་ཅིག་འཆམ་ཡ་དེ་ཡང་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ང་ཚོས་གླིང་བྲོ་དེ་འཆམ་པ་རེད། ཨ་ནི་གླིང་བྲོ་དེ་འཆམ་པ་ཡིན་ན་ཡང་ཕན་ཡོན་འདི་ལྟ་བུ་ཞིག་ཡོང་གི་དུས་ཙམ་པ། ང་ཚོའི་ངོས་ནས་ཡིན་ན་ཡང་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་མུ་མཐུད་གླིང་བྲོ་དེ་རྒྱུན་འཛིན་དང་དེ་ཚོའི་ཐོག་ལ་ཡང་འབད་བརྩོན་རབ་དང་རིམ་པ་ཅིག་ཞུས་དང་ཞུ་བཞིན་པ་རེད་ཞུ་ཡ་ཡིན། རྩ་བའི་སྤྱི་ལོ་1959ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པའི་རྗེས། བོད་མི་རྣམས་བཙན་བྱོལ་དུ་འབྱོར་བ་དང་བསྟུན། རྭ་སྒྲེང་རྒྱལ་པོའི་གྲོ་དཔོན་ནོར་བཟང་མཆོག་དང་སྲས་མོ་གཡང་འཛོམས། སྐལ་བཟང་ཆོས་སྒྲོན་བཅས་རྒྱ་གར་དུ་བཙན་བྱོལ་ལ་ཕེབས་ནས། སྤྱི་ལོ་1964ལོར་ཨོ་ཌི་ཤ་གཞིས་གྲོང་གསུམ་པ་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེའི་གདན་སར་དོན་གཉེར་ཅན་རྣམས་ལ་གླིང་བྲོའི་ཆོ་ག་སློབ་སྟོན་སློབ་ཁྲིད་བཅས་བཀའ་དྲིན་བསྐྱངས་ཡོད་པ་དང་། ཨོ་ཌི་ཤ་གླིང་བྲོའི་ཆོ་ག་ཡང་དར་གྱི་འཁྲབ་ཁྲིད་དང་ཚོགས་པ་བཅས་ཐོག་མར་བཙུགས། སྤྱི་ལོ་1964ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་ཌི་ཤ་གཞིས་ཆགས་སུ་ཆིབས་བསྒྱུར་སྔ་ཕྱིའི་སྐབས། གླིང་བྲོ་རྒྱས་བསྡུས་ཅི་རིགས་ཀྱི་སྒོ་ནས་གཟིགས་འབུལ་ཞུས་པར། ཐུགས་དགྱེས་ཚོར་གྱིས་བསྔགས་བརྗོད་མཐུན་འགྱུར་རྒྱབ་སྐྱོར་ཡང་མཛད། སྤྱི་ལོ་1974ཡས་མས་ནས་འགོ་འཛུགས་ཀྱིས་གླིང་བྲོ་དེ་བཞིན་འཛམ་གླིང་ཡུལ་གྲུ་གང་སར་དར་ཁྱབ་བྱུང་ཡོད་པ་མ་ཟད། གླིང་གེ་སར་རྒྱལ་པོའི་སྒྲུང་ནི་འཛམ་གླིང་གི་རྩོམ་རིག་ལོ་རྒྱུས་ནང་གི་སྒྲུང་གཏམ་རིང་ཤོས་ཤིག་དང་། གླེང་མ་ཚར་བའི་དཔའ་བོའི་ངོ་མཚར་གྱི་ལོ་རྒྱུས་ཤིག་ཀྱང་ཡིན་པ་རེད།